བདུད་པོ་རིན་པོ་ཆེའི་གྲོད་ཁོག་དེ་ལུག་དེ་ཡོད་རེད། བྱས་ཙང་འབུལ་བ་ཏོག་ཙམ་མེད་འགྲོ་བསམ་གི། བྱས་བྱས། བྱ་བ་གང་ལྟར་འབུལ་བ་ཁྱོན་དགོས་ཡོད་མ་རེད། བྱས་ཙང་ཁྱེད་རང་ཚོ་སྦྱིན་བདག་རུ་ཁ་ཤས་ཡོད་རེད། སྒོར་རྡོག་གཅིག་ཁྱེར་མ་ཡོང་ཨ། མེད་ད། བྱས་ཁྱེད་རང་ཚོས་དེ་དེ་འདྲས་ཀྱི་བློས་བཅད་ནས་ཡོད་ན་དེ་ཞོགས་ཀས་ཁ་སང་ངས་ལབ་རྒྱུ་བྱུང་། བག་ལེབ་ཞིག་བཏང་ན་ཡག་པོ་འདུག་ཟེར་ལབ་ཡིན། བྱས་ད་རང་བག་ལེབ་དེ་སྨིན་པོར་བྱུང་མ་བྱུང་། ཡག་པོ་འདུག་གས། ཇ་མཉམ་དུ་བག་ལེབ་བྱུང་ན་ཡག་པོ་འདུག་ག་ཨོ། ད་སང་ཉིན་ནས་ཁྱེད་རང་ཚོ་སྦྱིན་བདག་ཚོས་དངུལ་ཏོག་ཏོག་ཡོད་ན། ཞོགས་ཀས་ང་ཚང་མ་ལོག་ལ་འདང་བའི་བག་ལེབ་དེ་བ་ཅིག་ཉོ་དགོས་ཀྱི་ཨ་ཡོད། དེ་བ་བཟོ་དགོས་ཀྱི་ཨ་ཡོད། ག་བྱས་བྱས་ཚང་མ་ལོག་བག་ལེབ་འདང་བྱུང་ན། ཨོ་ད་དེ་ཡག་ཤོས་འདི་རེད་ཤག་རེད་བ། ཨེ་ད་དེ། ཨེ་ནི་ཆོས་ཞུ་མཁན་ཚོ་ཆོས་མ་བསམ་ནས་ངས་ལ་ཇ་ཞིམ་པོ་ཅིག་དང་བག་ལེབ་ཞིམ་པོ་ཅིག་ཟ་རྒྱུ་ཡོད་བསམ་ནས་ཡོང་ནས་འགྲིག་འདུག་ག་ཤེས་སོང་བ། ད་ཐུགས་སྲིད་ད། ད་མ་གཞི་ང་རང་དྲན་ཁྱེད་རང་ཚོ་དྲན་མདོག་ཁ་པོ་རེད། རྒྱལ་བ་རིན་པོ་ཆེ་ད་འབུལ་བ་ལ་ལྟོས་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དངུལ་ཡོད་ཟེར་མ་གཞི་དྲན་མདོག་ཁ་པོ་རེད་ཡ། ཟེར་ད་ཁྱེད་རང་ཚོ་གྲྭ་པ་གྲྭ་རྐྱང་ཚོ་ཡ་ག་ཚོད་ཐུབ་ཐུབ་ཀྱི། ད་སོ་སོ་དེ་བ་མི་གྲྭ་ས་གྲྭ་ཚང་རེ་ལ་ཅིག་ད་ཞལ་འདེབས་ཕུལ་དགོས་རེད་ཅེས་ཟེར་དུས་གསལ་པོ་རང་ལབ་བྱས། ང་དེ་འདྲ་ཅིག་གི་འགན་ཡོད། དེ་འདྲ་ཅིག་གི་ཆེད་དུ་གྲྭ་ཚང་ནས་བཏང་བྱུང་། དེ་འདྲ་ཡིན་ཏེ་ཞལ་འདེབས་སྤྲད་རོགས་ཅིག་ལབ་ན་གསལ་པོ་རང་ཆགས་ཀྱི་རེད་བ། སོ་སོ་ཅིག་དེ་ཨེ་ད་འབུལ་བ་རུ་ཅིག་ག་ཚད་ཡོང་ཡོང་ཅིག་བྱ་འདུག་ཟེར་ནས་སོ་སོ་ཀུན་སློང་ལ་ད་སོ་སོ་ཟ་གི་ཡོད་མ་རེད། ད་མི་དགོན་པ་གྲྭ་ཚང་རེ་འདི་ཕན་པ་བྱེད་ཀྱི་ཡོད་རེད། དེ་ཡིན་ནའི་ད་ཁོ་ཡོང་སྟངས་རོ་ཁོ་ཕར་ཆོས་བཤད་ཚུར་དངུལ་བསྡུས་པའི་བཟོ་འདྲ་བྱས་ན་ཡག་པོ་མི་འདུག་བ། དེ་ནས་ཡིན་དུས། དེ་ང་ཚང་མ་ལ་བསམ་བཏང་དགོས་པ་རེད། བོད་ལ་ཡོད་མཁན་གྱི་བླ་མ་དེ་ཚོས་བསམ་བཏང་དགོས་པ་རེད། གཞན། བླ་མའི་མིང་ཐོགས་བསྡད་མཁན་ཚོས་ནི་ཁང་པ་རྒྱག་ཡག་མོ་ཊ་ཉོ་ཡག་དེ་འདྲ་བྱེད་ཀྱི་ཟེར་འདུག་བ། ཐབས་སྐྱོ་བོ་རེད་བ། མི་སྙིང་རྗེ་སྐྱོ་བོ་ཚོས་སོ་སོ་ཅིག་ཁྲག་བསགས་རྣག་བསགས་བྱས་ནས་བྱུང་བསྡད་པ་དེ་ཚོའི་གྲས་དེ་ཅིག་ཕུལ་ག་རུ་བྱས། ཕུལ་བཞག་པ་དེ་གིས། སོ་སོ་ཚེ་འདིའི་དོན་དག་ཕྲ་མོ་གཅིག་ལ་ཡང་བེད་སྤྱོད་བྱས། ལྷག་དོན་བླ་མ་ཨ་ཅེ་ཡོད་མཁན་དེ་ཚོ་གྲས་དེ་ཨེ་ན་ཨ་ཅེའི་རྒྱན་ཆ་ལ་བྱུག་ཡ། ཨ་མ་ག་ཅག་པ་ད། དཔེ་སེམས་སྐྱོ་བོ་རེད། ཁོ་རང་ཚོ་ཨེ་ནི་ཆོས་མ་ཤེས་པའི་སྐད་ཆ་རེད་བ། བླ་མའི་གསང་ཡུམ་ཡིན་ཟེར་ནས་ཆོས་མ་ཤེས་པའི་སྐད་ཆ་རེད་བ། ཨ་མ་ཆོས་བཤད་ན་འཁོར་རེད་བ། དཀོར་ནག་རེད་བ། ཚེ་འདི་ལ་ཡང་རྒྱན་ཆ་ཞིག་བཏགས་པ་ཡིན་ན་ཚེ་ཕྱི་མ། དམྱལ་བའི་གཏིང་དུ་བྱེད་ཡག་རེད་མ་གཏོགས་ག་གེ་ཡང་ཡོད་མ་རེད། ད་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་ད་ནང་བཞིན་གྱི་བླ་མའི་ཕྱག་མཛོད་ཡིན་ཟེར་བ་བླ་མའི་གསོལ་དཔོན་ཡིན་ཟེར་གྱི་རིགས། ཨ་ནི་བླ་མ་བྱུང་ཞེས་པའི་དཀོར་ནག་དེ་ཨ་ནི་སོ་སོས་ཟས། དེ་བྱས་ན་ཡག་པོ་མ་རེད་བ། དཔེ་གལ་ཆེན་པོ་རེད་བ། ཆོས་ཟེར་ཡག་དེ་ཕྱི་ལོགས་ཀྱི་ཁྲིམས་ལ་ཐུག་ཡག་མ་རེད། ལས་རྒྱུ་འབྲས་ཀྱི་ཁྲིམས་ལ་ཐུག་གི་ཡོད་རེད། སོ་སོས་བསགས་བཞག་པ་དེ་སོ་སོས་མྱོང་རྒྱུ་རེད་མ་གཏོགས་སུ་གང་གིས་བྱས་མི་འདུག་བ། མི་ཚེ་འདིའི་རིང་ལ་ད་ཁྲིམས་ལ་མགོ་སྐོར་བཏང་ཐུབ་ཀྱི་རེད། ལྐོག་ཟ་རུལ་སུངས་བྱེད་ཆོག་གི་རེད། ལྐོག་ལ་ཡ་གཅིག་དངུལ་སྤྲད་བྱས་ཨ་ནི་ཁྲིམས་ལས་ཐར་ཡག་བྱེད་ཐུབ་ཀྱི་རེད་དེ། ལས་རྒྱུ་འབྲས་ཀྱི་ཁྲིམས་ཟེར་ཡག་དེ་སུ་གཅིག་གིས་བཟོ་ཐུབ་ཡག་མི་འདུག་བ། བཅོམ་ལྡན་འདས་ཀྱིས་སྐྱོབ་ཐུབ་ཡག་ཡོད་མ་རེད། ཡི་དམ་གྱི་ལྷས་སྐྱོབ་ཐུབ་ཀྱི་མ་རེད། ཆོས་སྐྱོང་སྲུང་མ་ཚོས་སྐྱོབ་ཐུབ་ཀྱི་མ་རེད། སོ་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 བསགས་བཞག་པ་དེ་སོ་སོས་མྱོང་རྒྱུ་རེད་མ་གཏོགས། དཔེར་ན་ང་རབ་ཅིག་གསོན་པའི་རིང་ལ་ད་མི་ལ་ཅིག་རོགས་ར་བཙལ་ས་ཡོང་གི་རེད། ཅིག་བྱེད་ཡག་ཡོང་གི་རེད་དེ། ཡིན་ནའི་ང་རང་ཤི་བའི་ཉིན་མོ་དེ་ང་རང་ང་རང་རང་མགོ་སྦས་ནས་འགྲོ་རྒྱུ་རེད་མ་གཏོགས་སུ་གཅིག་ལ་རེ་བ་བཅོལ་ས་དང་སུ་གཅིག་ལ་སྐྱབས་བཅོལ་ས་མི་འདུག་ག་ང་རའི་སེམས་རྒྱུད་ལ་ཡང་དགེ་བའི་བག་ཆགས་མཐུག་པོ་ཅིག་ཡོད་ན་ད་འདིས་ཕན་གྱི་རེད་མ་གཏོགས་མི་འདུག་ག་ད་དེ་ནི་ང་ཚང་མ་ལ་གཅིག་པ་རེད་པ། ད་དེ་འདྲ་ཡིན་དུས་ང་ཚང་མ་ལ་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ལྷག་པར་དུ་ཡང་བླ་མའི་མིང་ཐོགས་བསྡད་མཁན། དཔེར་ན་ང་རས་ཐེ་བ་ང་ར་ཐེ་བས་བླ་མའི་མིང་ཐོགས་བསྡད་མཁན་ཚོས་གཟབ་གཟབ་མ་བྱས་ན། ད་དེ་རིང་ཁ་སང་སངས་རྒྱས་ཀྱི་ཆོས་ཅིག་ཉག་ཕྲ་བོའི་དུས་ཚོད་རེད། བོད་སྤྱི་པའི་དོན་དག་ཡིན་ནའི་ཉག་ཕྲ་བོའི་དུས་ཚོད་རེད། དཔེ་གཟབ་གཟབ་བྱེད་དགོས་རེད་ཤག་